ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་དེ་ནི་ང་ཚོའི་ལོ་རིམ་བཞི་པའི་དབང་རྩ་གི་སློབ་ཚན་དེ་མུ་མཐུད་ནས་འགྲོ་གི་ཡིན་ར། ཨོ་དེ་ནི་འདི་གི་སློབ་ཚན་སྔ་མ་དེ་ནང་ལ་ང་ཚོ་གི་སེམས་མྱོང་གི་ད་ནི་འཕོ་འགྱུར་ལབ་རྒྱུ། སེམས་མྱོང་སྐོར་གྱི་ལྟ་ཚུལ་འཕོ་འགྱུར་ཟེར་དེའི་སྐོར་ལ་ཞུས་རེད། ཨོ་དེ་ང་ཚོ་གི་སྤྱིར་བཏང་སྔ་མ་གི་ད་ལྟ་གྲུབ་དང་དེ་འདྲ་གཞི་ལ་གྱུར་བའི་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཡོད་རེད། ཨོ་དེ་རིང་ང་ཚོས་ག་རེ་སྒང་ལ་འགྲོ་གི་ཡིན་ལབ་ན། མུ་མཐུད་ནས་ད་ནི་སེམས་མྱོང་སྐོར་གྱི་ལྟ་ཚུལ་འཕོ་འགྱུར་ཟེར་དེ་འགྲོ་གི་ཡིན་ར། ཡིན་ནའང་དེ་རིང་ང་ཚོའི་བཤད་སྟངས་དེ་ཏོག་ཙམ་མ་འདྲ་བ་རེད། དེ་རིང་ང་ཚོའི་སེམས་ཁམས་རིག་པ་བ་ཁོ་ཚོའི་འདོད་སྟངས་དང་དེ་ནི་ད་ལྟ་ཚན་རིག་གི་བརྟག་དཔྱད་གཞི་ལ་བཞག་ནས། འོ་ད་ནི་སེམས་མྱོང་དང་དེ་ཚོའི་སྐོར་ལ་ག་རེ་བཤད་ཀྱི་ཡོད་མེད། འོ་དེ་འདྲ་ཅིག་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན། འོ་དེ་ནི་གཤམ་ལ་ངས་འདི་ལ་ད་ལྟ་དེ་རིང་གི་ཁྲིད་གཞི་བསྟན་དགོས་ར། འོ་དེ་རིང་ང་ཚོའི་ཁྲིད་གཞི་དེ་འདི་རེད། འོ་ལགས་སོ་དེ་གྱིས་ར། འོ་དེ་ད་རང་རྣམ་པ་ཚོས་འདི་ལ་གཟིགས་ཀྱི་འདུག་ཨ། ལོ་རིམ་བཞི་པའི་དབང་རྩའི་སློབ་ཚན་སེམས་མྱོང་དང་དྲན་པ། ད་དེ་སྤྱིར་བཏང་ང་ཚོ་གི་སློབ་ཚན་ཁོ་རང་སེམས་མྱོང་དང་དྲན་པ་ཆགས་འདུག་ར། འོ་དེ་ནས་དེ་རེད། ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་སེམས་མྱོང་སྐོར་གྱི་ལྟ་ཚུལ་འཕོ་འགྱུར་ཟེར་དེ་རེད། འོ་ད་ལྟ་འདི་གི་ཚན་པ་གོང་མ་དེ་ནང་ལ་ང་ཚོ་གི་སེམས་མྱོང་སྐོར་གྱི་ལྟ་ཚུལ་འཕོ་འགྱུར་ཟེར་དེ་ལྟ་གྲུབ་དང་དེ་ནས་བོད་ཀྱི་སྨན་གཞུང་ནས་ད་ལྟ་ཡང་ང་ཚོ་གི་སེམས་མྱོང་དང་དེ་ནས་གཙོ་བོ་བསམ་བློ་སེམས་པ་གི་རྟེན་དེ་ག་རེ་ལ་བཞག་གི་ཡོད་མེད། འོ་དེའི་སྐོར་དེ་ཞུས་ཟིན་པ་རེད། ད་སྤྱིར་བཏང་གི་བསམ་བློ་གི་རྟེན་དེ་ད་བཞག་ས་དེ་འདོད་ཚུལ་མ་འདྲ་གཉིས་ཆགས་ར། འོ་ཁག་ཅིག་གིས་ད་ནི་ང་ཚོ་གི་སེམས་པ་གི་རྟེན་དེ་ལ་སྙིང་དེ་བཞག་དགོས་ཀྱི་རེད། ཁག་ཅིག་གིས་ང་ཚོ་གི་སེམས་པ་གི་རྟེན་དེ་ལ་ཀླད་པ་བཞག་དགོས་རེད་ཟེར་ཡ་ནོ། འོ་དེ་འདྲ་གི་འོ་ད་འདོད་ཚུལ་གཉིས་བྱུང་ཡོད་ར། འོ་དེ་ཚོའི་སྐོར་ལ་ང་ཚོ་ཚན་པ་སྔོན་མ་དེ་ནང་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཟིན་པ་རེད། འོ་དེ་རིང་ང་ཚོ་གི་ད་འདི་ལ་སེམས་མྱོང་སྐོར་གྱི་ལྟ་ཚུལ་འཕོ་འགྱུར་ཟེར་དེ་མུ་མཐུད་ནས་འགྲོ་གི་ཡིན་ར། འོ་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་པར་ཅིག་འདུག་འདི་པར་དེ་ཡིན་ན། ད་སྤྱིར་བཏང་གི་ང་ཚོ་གི་ནམ་རྒྱུན་ང་ཚོ་གི་འཚོ་བའི་ནང་ལ་ང་ཚོ་གི་དཔེར་ན་འདི་ལ་ཆེ་ན་འོ་ཅིག་མཐོང་ཡིན་ན་ང་ཚོ་གི་ཞེད་སྣང་སྐྱེ་གི་ར། ཁ་དེ་འདི་ལ་ད་འདོད་ཚུལ་མ་བཟུང་ན་ཁག་ཅིག་ཡོང་གི་རེད། ཁ་ཤས་ཀྱིས་ད་རང་ཁྱི་མཐོང་བ་ཙམ་གྱིས་ང་ཚོ་ལ་ད་འཇིགས་སྣང་དེ་འཇིགས་སྐྲག་དེ་སླེབས་ཀྱི་རེད་ཟེར་ཡ་ཅིག་ཡོད་རེད། དེ་ནས་ཡང་ཁག་ཅིག་གིས་ང་ཚོ་ལ་ཁྱི་མཐོང་བ་དང་དེ་ནས་འདི་གི་ད་ང་ཚོ་གི་བརྡ་དེ་ཡར་ཀླད་པ་ལ་འགྲོ། དེ་ནས་དེ་རྗེས་སུ་ང་ཚོ་གི་ཡང་ད་ལྟ་གི་ཞེད་སྣང་དེ་ཚོར་གི་རེད་ཟེར་ཡ་ར། དེ་ནས་དེ་རྗེས་ལ་ང་ཚོ་གི་དང་པོ་ཡང་ཁྱི་ཅིག་མཐོང་། དེ་ནས་དེ་གི་བརྡ་དེ་ང་ཚོ་གི་ཀླད་པ་ལ་འགྲོ། དེ་ནས་དེ་རྗེས་སུ་ང་ཚོ་ལ་འཇིགས་སྐྲག་ཡོང་གི་རེད་ཟེར། འོ་དེ་ལྟ་བུའི་ད་འདོད་ཚུལ་མ་བཟུང་ན་ཁ་ཁ་ཤས་ཅིག་འདུག་འོ་དེ་ཚོའི་སྐོར་ལ་ང་ཚོ་གཤམ་ལ་རེ་རེ་ནས་ཞུ་གི་ཡིན། འོ་དེ་ནས་ད་ལྟ་སེམས་མྱོང་སྐོར་གྱི་ལྟ་ཚུལ་གཙོ་བོ་ཁག་ཅིག་ཟེར། ད་འདི་ལ་གཙོ་བོ་ལྟ་ཚུལ་གཙོ་བོ་གསུམ་ནང་བརྗོད་ཀྱི་འདུག་ར། ད་འདི་ལ་ངས་སྤྱིར་བཏང་པར་ཅིག་བཞག་བཞག་ཡོད། དང་པོ་འདི་ལ་ཇེམ་སི་དང་ལིང་གི་ཁོ་གཉིས་ཀྱི་ཐུན་མོང་གི་རྣམ་གཞག་ཅིག་ཡོད་རེད། དེ་ནས་དེ་རྗེས་ལ་ཁེ་ནོན་དང་ཝར་ཌི་གི་ཐུན་མོང་གི་རྣམ་གཞག་ཟེར་འདོད་ཚུལ་ཅིག་ཡོད་རེད། དེ་རྗེས་ལ་ཤི་ཊར་དང་སེང་གར་གཉིས་ཀྱི་ཐུན་མོང་གི་རྣམ་གཞག་ཟེར་གི། ད་རྡོག་རྡོག་དེ་ང་ཚོ་གི་སློབ་ཚན་འདིའི་ནང་ལ་སེམས་མྱོང་སྐོར་གྱི་ལྟ་ཚུལ་འཕོ་འགྱུར་ཟེར་དེ་གཙོ་བོ་འདོད་ཚུལ་གཙོ་བོ་གསུམ་བཞག་བཞག་འདུག་འོ་ད་འདི་དེ་གསུམ་པོ་དེ་ང་ཚོ་གཤམ་ལ་རིམ་པ་བཞིན་དུ་ཞུ་གི་ཡིན། དེ་ནས་ད་དང་པོ་དེ་ར། དང་པོ་ད་དེང་རབས་སེམས་ཁམས་རིག་པའི་ཡབ་ཆེན་སྐུ་ཞབས་ཝི་ལི་ཡམ་ཇེམ་སི་ཡི་སེམས་མྱོང་སྐོར་གྱི་བསམ་བློའི་བརྟག་དཔྱད་ཟེར་དེ་རེད། ད་འདི་གི་ཝི་ལི་ཡམ་ཇེམ་སི་ལབ་ཡ་དེ་སྤྱིར་བཏང་གི་ད་སྐད་གྲགས་ཆེན་པོ་ཅིག་རེད། ད་ཁོ་རང་སྤྱིར་བཏང་སེམས་ཁམས་རིག་པ་བ་ཅིག་རེད་དོ། འོ་སེམས་ཁམས་རིག་པ་བ་ཆགས་བསྡད་རེད། ཁོང་གིས་འདི་བསམ་བློ་གི་བརྟག་དཔྱད་ཟེར་ནོ། ད་ང་ཚོ་སྤྱིར་བཏང་བསམ་བློ་རང་གི་སྒོ་ནས་བརྟག་དཔྱད་གནང་བ་བགྱིས་ན་སེམས་མྱོང་ཟེར་དེ་གང་ལ་བཞག་དགོས་རེད་ཟེར་དེ་རེད། ད་རྡོག་རྡོག་དེ་ཁོ་གི་བརྟག་དཔྱད་འདི་འདྲ་ཅིག་རེད་དོ། གལ་ཏེ་ལུས་པོའི་ཡ་ལན་གྱི་རྣམ་འགྱུར་དེ་དག་ཕྱིར་བསལ་བ་ན་དེའི་ཕྱིར་དུ་སེམས་མྱོང་གི་རང་བཞིན་ཅི་འདྲ་ཞིག་ལྷག་མར་ལུས་སམ་ཟེར་དེ་རེད། ད་ང་ཚོ་གི་སྤྱིར་བཏང་གི་ད་དཔེར་ན་སྦྲུལ་ནག་པོ་ཅིག་མཐོང་པ་ཡིན་ན་སྦྲུལ་མཐོང་བ་དང་མཉམ་དུ་ང་ཚོ་ལ་དཔེར་ན་ད་སྙིང་དེ་འཕར་གི་ཡོད་ར། དེ་ནས་ང་ཚོ་དབུགས་འཚང་གི་ར། འོ་དེ་ཚོ་སྙིང་འཕར་ཡ་དང་དབུགས་འཚང་བ་ལ་སོགས་པ་གི་ད་རྣམ་འགྱུར་དེ་ཚོ་ད་འདི་སྐོར་རྐྱེན་ལ་བཏབ་པའི་ཡ་ལན་ལབ་ན་དེ་གི་དེ་ཚོ་གི་ད་སྐོར་རྐྱེན་ལ་བཏབ་པའི་ཡ་ལན་ལབ་གི། ནམ་རྒྱུན་ང་ཚོ་ར་སྐོར་རྐྱེན་ལབ་དུས་ཙམ་སྦྲུལ་དེ་ཆགས་འདུག་ར། སྦྲུལ་མཐོང་བ་དང་མཉམ་དུ་ཁྱོད་ཀྱི་ལུས་པོ་གི་དེ་ལ་ཡ་ལན་མ་སོང་ལན་ག་རེ་བཏབ་གི་རེད་ཟེར་དེ་ར། དེ་ལ་ད་ལྟ་གོང་ནས་ཞུ་བ་ནང་བཞིན་སྙིང་འཕར་ཡ་དང་དེ་ནས་དབུགས་འཚང་ཡ་དང་དེ་ནས་ང་ཕ་གི་ད་མཐོང་འདོད་མི་འདུག་ཟེར་ནོ། འོ་དེ་ལྟ་བུའི་ད་ཡ་ལན་མང་པོ་ཅིག་ཡོང་གི་ར། འོ་དེ་ཚོ་གི་ད་ཡ་ལན་གི་རྣམ་འགྱུར་དེ་དག་བསལ་བ་ན་དེ་དག་ཕར་ལེན་པ་ཡིན་ན་ཟེར་ར། དེའི་ཞོར་དུ་ད་ཁྱོད་སེམས་མྱོང་ཟེར་ཡ་ག་འདྲ་ཅིག་ལྷག་གི་རེད་ཟེར་ད། འོ་དེ་ཟེར་གོ། ད་དེ་ཁོ་གི་དང་པོ་ཁོ་རང་གི་བརྟག་དཔྱད་ཀྱི་དྲི་བ་དེ་དེ་འདྲ་ནོ་ཅིག་ར། འོ་དེ་ལ་ད་ལྟ་གོང་ནས་ཞུ་བ་ནང་བཞིན་གྱི་དཔེ་ཆ་བཞག་ན། སྔར་སྦྲུལ་གྱི་བྱུང་བ་དེ་གཞིར་བྱས་ན། གལ་ཏེ་ཁྱོད་ཀྱིས་སྙིང་རྩ་འཕར་ལྡིང་གི་བྱ་བ་དང་ཤ་གནད་འཐེན་རྐྱོང་གི་བྱ་བ་གཞན་ཡང་ལུས་ཀྱི་མྱོང་ཚོར་གཞན་དག་རྣམས་བསལ་བ་ན། དེའི་ཕྱིར་དུ་གང་ཞིག་ལྷག་མར་ལུས་སམ་ཞེས་བརྟག་དཔྱད་བྱ་རྒྱུ་དེ་རེད། ད་རྡོག་རྡོག་དེ་ད་ལྟ་གོང་ནས་ཞུ་བ་གཅིག་པ་རེད་དོ། ད་ཁྱོད་སྦྲུལ་མཐོང་བ་དང་མཉམ་དུ་ད་ཁྱོད་རང་གི་སྙིང་དེ་འཕར་གི་རེད། དེ་ནས་ཤ་གནད་དེ་ཚོ་ད་འཐེན་རྐྱོང་བྱེད་གི་ར། ཁྱོད་སྦྲུལ་མཐོང་དུས་ཙམ་པ་ལ་ཁྱོད་མཆོང་གི་ར། ད་བྱེད་དུས་ཙམ་པ་ལ་ཁྱོད་རང་ཤ་གནད་དེ་ཚོ་ཡར་འཐེན་རྐྱོང་བྱེད་གི་ར། འོ་དེ་ཚོ་ཕར་ལེན་པ་ཡིན་ན་དེའི་ཤུལ་ལ་ད་སེམས་མྱོང་ཟེར་དེ་ག་ཡོད་རེད། འོ་དེ་ད་ལྟ་གི་ཇེམ་སི། ཁོང་གིས་ད་ལྟ་བསམ་བློ་གི་བརྟག་དཔྱད་དེ་འདྲ་ནོ་ཅིག་རེད། ད་དྲི་བ་ནོ་ཅིག་ནས་འགོ་འཛུགས་བཞག་དོ། འོ་དེ་གཅིག་བྱས། འདི་ནས་འདི་རྗེས་ལ་ད་ཇེམ་སི་ཁོ་རང་གི་ད་འདོད་ཚུལ་དེ་རེད་ར། ཨོ་ད་འདི་ལ་ཇེམ་དང་དེ་ནས་འདི་ལ་ཡང་ཇེམ་མ་ཡིན་པ་ད་འདི་ལིང་ཟེར་གཅིག་འདུག་སྐུ་ཞབས་ད་འདི་ཝི་ལི་ཡམ་ཇེམ་སི་དང་དེ་ནས་ལིན་ཐུན་མོང་གི་རྣམ་གཞག་ཟེར། ད་འདི་ད་འདི་ང་ཚོ་ཝི་ལི་ཡམ་ཇེམ་ལབ་དེ་རེད། འདི་ཡིན་པ་ཡིན་ན་ད་འདི་ང་ཚོ་གི་སེམས་ཁམས་རིག་པ་བ་ཅིག་རེད་དོ། ཁོ་འདྲ་བོ་ཡིན་ན་སྤྱི་ལོ་1842་ལོ་ལ་ད་ཁོ་སྐྱེས་ནས་སྤྱི་ལོ་1910་ལོ་ད་འདི་གྲོངས་འདུག་ཨོ་དེ་གཅིག་གཅིག་དེ་ནས་གཞན་པ་དེ་ལ་ད་ལིང་ལབ་དེ་རེད། ད་འདི་ལིང་ལབ་དེ་ད་རང་སྤྱི་ལོ་1834་ལ་སྐྱེས་ནས་སྤྱི་ལོ་1900་ལོ་ལ་ད་ཁོ་གྲོངས་བཞག་འདུག་ཨོ་དེ་གཉིས་རེད། ད་སྐུ་ཞབས་ཝི་ལི་ཡམ་ཇེམ་སི་དང་དེ་ནས་ལིང་ཐུན་མོང་གི་རྣམ་གཞག་ད་ཁོ་རང་གཉིས་ཀྱི་འདོད་ཚུལ་ནང་ག་རེ་རེད་ལབ་ཡིན་ན། ད་གང་ཡིན་ན་ང་ཚོ་དང་པོ་གཅིག་ང་ཚོ་ལ་སྐོར་རྐྱེན་ལབ་དུས་ཙམ་པ་ལ་རྐྱེན་ནང་གཅིག་དགོས་གི་ར། དེ་ད་སྐབས་འདིར་ང་ཚོ་རྐྱེན་དེ་ལ་སྦྲུལ་བཞག་བཞག་འདུག་དཔེར་ན་ང་ཚོ་སྦྲུལ་གཅིག་མཐོང་པ་ཡིན་ན་ཟེར་ར། སྦྲུལ་མཐོང་བ་ཡིན་ན་དེ་གིས་ད་དེ་ལ་ད་ཇེམ་སི་དང་དེ་ནས་ལིང་ཁོ་རང་གཉིས་རྣམ་གཞག་ག་རེ་བྱས་ཡོད་ལབ་དུས་ཙམ་པ་ལ། རྣམ་གཞག་འདི་གཞིར་བྱས་ན་ལབ་རེད། ད་ཇེམ་སི་དང་དེ་ནས་ལིང་ཁོ་རང་གཉིས་རྣམ་གཞག་གཞིར་བྱས་ན། སྦྲུལ་ལྟ་བུའི་སྐུལ་རྐྱེན་ལ་དམིགས་པའི་འདུ་ཤེས་སྐྱེ་བ་འདིས། ཉ་དབྱུག་པ་ལྟ་བུའི་ལུས་ཕུང་སྟེང་དུ་འགྱུར་བ་བྱེད་པ་འདི་ཉིད་སེམས་མྱོང་དང་འབྲེལ་བར་འདོད། ད་རྡོག་རྡོག་དེ་ཇེམ་དང་དེ་ནས་ལིང་གཉིས་པོ་ཡིན་པ་ཡིན་ན་སེམས་མྱོང་ལབ་དུས་ཙམ་པ་ལ་ལུས་ཀྱི་ཡ་ལན་གཅིག་ལ་བཞག་གི་རེད། ད་ང་ཚོ་གི་ད་ལྟ་གོང་ནས་ཞུས་པ་ནང་སྦྲུལ་མཐོང་བ་དང་མཉམ་དུ་ཁྱོད་རང་གི་ད་ཉ་འཕར་ཡ་དང་དེ་ནས། ཨོ་ད་ལྟ་དབུགས་འཚང་ཡ་ལ་སོགས་པ་གི་ལུས་པོ་གི་ཡ་ལན་བྱེད་པ་ར། ཨོ་དེ་གི་ལུས་པོ་གི་ཡ་ལན་དེ་སྐྱེ་བ་དང་ད་ག་རང་སེམས་མྱོང་རེད་ཟེར། དེ་སེམས་མྱོང་སྐྱེས་ཚར་རེད་ཟེར། ད་སེམས་མྱོང་ལབ་དུས་ཙམ་པ་ལ་ད་ལུས་གི་ཡ་ལན་གཅིག་ལ་བཞག་གི་རེད་ཟེར། ད་ཁོ་རང་གཉིས་ད་རྡོག་རྡོག་དེ་འདྲ་ནང་གཅིག་རེད་འདུག་ར། ཁོ་རང་གཉིས་འདོད་ཚུལ། རེད། ད་ལྟ་དེ་ལས་ཡང་རྗེས་སུ་ཅིག་འགྲོ་ན་ར། སྐུ་ཞབས་ཝི་ལི་ཡམ་ཇེམ་སི་ཡི་སེམས་མྱོང་སྐོར་གྱི་འདོད་ཚུལ་གཙོ་བོ་ཁག་ལུས་པོའི་ཡ་ལན་གྱི་རྣམ་འགྱུར་དེ་དག་མེད་ན་དོ་བདག་སྐྱེ་བོ་དེར་སེམས་མྱོང་ཡོང་སྟངས་མེད་ཟེར། ད་རྡོག་རྡོག་དེ་སེམས་མྱོང་ལ་སྐྱེ་ཡ་ལ་ངེས་པར་དུ་ལུས་པོ་གི་ཡ་ལན་ཅིག་དགོས་གི་རེད་ཟེར། ད་ལྟ་གོང་ནས་ཞུས་པ་ནང་བཞིན་ང་ཚོ་སྦྲུལ་མཐོང་དུས་ཙམ་པ་ལ་ད་སྦྲུལ་མཐོང་བ་དང་མཉམ་དུ་ལུས་པོ་གི་ང་ཚོ་ཉ་འཕར་ཡ་དང་དེ་ནས་དབུགས་འཚང་ཡ་ལ་སོགས་པ་ལུས་པོའི་རྣམ་འགྱུར་དེ་དགོས་གི་རེད་ཟེར། དེ་ལྟ་བུའི་ལུས་ཀྱི་རྣམ་འགྱུར་དེ་མེད་ན་ང་ཚོ་ལ་སེམས་མྱོང་དེ་སྐྱེ་གི་མ་རེད་ཟེར། ད་ལྟ་དེ་ཇེམ་སི་གི་འདོད་སྟངས་རེད། ད་དེ། འདི་ནི་སྐུལ་རྐྱེན་ཞིག་གི་ལུས་པོའི་ཚོར་སྣང་དང་འགུལ་སྐྱོད་ཡ་ལན་དེ་འདྲ་ནམ་སློང་བ་ན་སེམས་མྱོང་འབྱུང་ཞིང་། དེ་ནས་གཞི་ནས་ཀླད་པས་དེ་ལ་ད་མྱོང་རྟོག་བྱེད་པར་འདོད། ད་རྡོག་རྡོག་དེ་ཕྱིའི་སྐུལ་རྐྱེན་ཅིག་ལ་བརྟེན་ནས་ལུས་པོ་གི་ད་ལྟ་ལུས་པོའི་ཚོར་སྣང་ཅིག་ཡོང་གི་འདུག་ད་ལྟ་ང་ཚོ་ཉ་གཡུག་ཡ་ལ་སོགས་པ། འོ་དེ་གིས་ད་དེ་ནས་ང་ཚོ་གི་འགུལ་སྐྱོད་ཀྱི་བྱ་བ་ཉ་གཡུག་ཡ་དང་དེ་ནས་དབུགས་འཚང་ཡ་ལ་སོགས་འགུལ་སྐྱོད་བྱ་བ་དེ་འདྲ་ནམ་སློང་བ་དང་མཉམ་དུ་སེམས་མྱོང་ཟེར་སྐྱེ་དགོས་རེད། སེམས་མྱོང་སྐྱེ་བ་གི་རྗེས་ནས་ང་ཚོ་གི་ད་ཀླད་པ་གི་མྱོང་དགོས་རེད་ཟེར་ལབ་དུས་ཙམ་པ་ལ། ད་སྐུ་ཞབས་ཝི་ལི་ཡམ་ཇེམ་སི་གི་འདོད་ཚུལ་ག་རེ་ལབ་དུས་ཙམ་པ་ལ། ང་ཚོ་ལ་ད་ཕ་གིའི་སྦྲུལ་འདྲ་བོ་མཐོང་བ་ཡིན་ན་འདི་སྐབས་སུ་འདི་ལ་ཡ་ལན་ཅིག་སྐྱེ་གི་ར། ཡ་ལན་སྐྱེ་བ་དང་མཉམ་དུ་ད་ག་རང་ང་ཚོ་ལ་སེམས་མྱོང་ཟེར་སྐྱེས་ཚར་རེད། འདི་རིགས་ལོགས་སུ་ད་སེམས་མྱོང་ཟེར་ཡོད་མ་རེད། འོ་དེ་ནས་སྐུལ་རྐྱེན་ཞིག་ལ་བཏབ་པའི་ལུས་ཀྱི་རྣམ་འགྱུར་དང་འབྲེལ་བའི་ཤེས་ཚོར་ཅན་གྱི་མྱོང་བ་དེ་ཉིད་ལས་གཞན་དུ་སེམས་མྱོང་གསར་དུ་མེད། ད་རྡོག་རྡོག་དེ་ཇེམ་སི་གིས་སེམས་མྱོང་ལབ་དུས་ཙམ་པ་ལ་སྐུལ་རྐྱེན་ལ་བཏབ་པའི་ད་ལུས་ཀྱི་རྣམ་འགྱུར་ཅིག་ཡོད་ར། འོ་དེ་ལས་ལོགས་སུ་ད་ང་ཚོ་ལ་སེམས་མྱོང་ཟེར་ལོགས་སུ་ཡོད་མ་རེད། འོ་དེ་བཤད་ཀྱི་འདུག་དེ་ནས་ཇེམ་སི་ཡིས་ཉ་འཕར་བ་ལྟ་བུའི་ལུས་ཀྱི་རྣམ་འགྱུར་དང་ཤ་གནད་འདུ་འཁུམས་ལྟ་བུའི་འགུལ་སྐྱོད་ཀྱི་རྣམ་གཞག་དག་ནི་སྦྲུལ་གྱིས་སློང་བར་འདོད། ལུས་པོའི་ས་ནས་ཆ་འཕྲིན་དེ་ཀླད་པར་འབྱོར་བ་ལ་བརྟེན་ནས་ལུས་འགྱུར་དང་འགུལ་སྐྱོད་འབྲེལ་བའི་ཡ་ལན་དེ་དག་ཚོར་ཞིང་ཤེས་པར་འགྱུར་ཅིང་། དེ་ལྟའི་ཤེས་ཚོར་གྱི་བྱ་བ་དེ་ཉིད་མྱོང་ཚོར་གྱི་མྱོང་བ་ཡིན་པར་འདོད་ཚུལ། འདི་ན་ཇེམ་སིའི་ལུགས་ལ་ལུས་པོའི་ཡ་ལན་ཇི་ཙམ་ཤུགས་ཆེ་བ་དེ་ཙམ་གྱིས་སེམས་མྱོང་ཡང་ཤུགས་ཆེ་བར་འདོད་ཟེར་དེ་རེད། ད་རྡོག་རྡོག་དེ། ཇེམ་སི་གི་ལུགས་ལ་ད་ཁོ་རང་གིས་ད་ལྟ་ད་ག་རང་ཞུས་སོང་། ཉ་འཕར་བ་ལྟ་བུའི་ལུས་ཀྱི་རྣམ་འགྱུར། ཤ་གནད་འདུ་འཁུམས་ལྟ་བུའི་འགུལ་སྐྱོད་ཀྱི་རྣམ་གཞག་དག་ནི་ད་སྦྲུལ་ལ་བརྟེན་ནས་སློང་བ་རེད་ཟེར་ར། འོ་དེ་ནས་དེ་ལྟ་བུའི་ད་ལུས་པོའི་ས་ནས་དེ་ཆ་འཕྲིན་གྱི་ད་ཀླད་པ་ལ་འབྱོར་གི་ར། དེ་སྔོན་ལ་སེམས་མྱོང་སྐྱེ་རེད་ལབ་དགོས། དེ་ནི་ཇེམ་སི་ལུགས་ཡིན་ན་ང་ཚོ་སྦྲུལ་མཐོང་བ་དང་མཉམ་དུ་ཕ་གི་དེ་ལ་ལུས་ཀྱི་ཡ་ལན་བཏབ་པ་དང་མཉམ་དུ་ད་ག་རང་ང་ཚོ་ལ་སེམས་མྱོང་དེ་སྐྱེས་ཚར་རེད། ཡིན་ནའང་དེ་རྗེས་སུ་ཀླད་པ་ལ་འབྱོར་ནས་ཀླད་པས་ཚོར་ཡ་དེ་ཀླད་པས་ཚོར་རྒྱུ་དེ་ང་ཚོ་གི་ད་སེམས་མྱོང་གི་ད་ནི་མྱོང་བ་དེ་རེད་ལབ་བཞག་འདུག་འོ་དེ་ལྟའི་ཤེས་ཚོར་གྱི་བྱ་བ་དེ་ཉིད་སེམས་མྱོང་གི་མྱོང་བ་ཡིན་པར་འདོད། ད་དང་པོ་ཁོ་རང་ལ་སེམས་མྱོང་གི་ཅི་དེ་ནི་དེ་ཅི་ཟེར་ལན་འདི་ད་དེ་ཀླད་པ་ལ་འགྲོ་ནས་ཀླད་པས་ཚོར་བ་དེ་སེམས་མྱོང་གི་མྱོང་བ་ལ་དེ་རེད་མ་གཏོགས་དེ་སེམས་མྱོང་མ་རེད། ད་རྡོག་རྡོག་དེ་ཇེམ་སི་ལུགས་ལ་སེམས་མྱོང་ལབ་དུས་ཙམ་པ་ལ་ང་ཚོ་གི་ད་ལུས་ཀྱི་ད་ག་རང་ཡ་ལན་སྤྲད་པ་ད་ག་རང་དེ་ཙམ་ད་ག་རང་སེམས་མྱོང་རེད། འོ་དེ་ནི་དེ་ཅི་ཟེར་ང་ཚོ་གི་ཀླད་པ་གི་ཚོར་བ་ལ་སོགས་པ་དེ་སེམས་མྱོང་གི་མྱོང་བ་རེད། འདི་བྱེད་དུས་ཙམ་པ་ལ་ད་ཇེམ་སི་ལུགས་ལ་ང་ཚོ་གི་ལུས་པོ་གི་ཡ་ལན་ཇི་ཙམ་ཤུགས་ཆེ་བ་དེ་ཙམ་གྱིས་སེམས་མྱོང་ཡང་ཤུགས་ཆེན་པོ་ཡོད་རེད་ལབ་ར། དཔེར་ན་ཁྱོད་རང་གིས་སྦྲུལ་མཐོང་བ་ན་འོ་དེ་འདྲའི་སྐབས་སུ་ཁྱོད་རང་ཇི་ཙམ་གྱིས་ཁྱོད་རང་ཉ་འཕར་ཡ་དང་ཇི་ཙམ་གྱིས་དབུགས་འཚང་ཡ། ཇི་ཙམ་གྱིས་ཁྱོད་ད་ག་ལབ་དགོས་རེད། ཤ་གནད་ཚོ་འགུལ་སྐྱོད་ཤུགས་ཆེན་པོ་བགྱིས་པ་དེ་ཚོ་གྱིས་ཁྱོད་རང་ལ་ད་སེམས་མྱོང་ཡང་ཤུགས་ཆེན་པོ་ཡོད་རེད། འོ་དེ་མ་ཡིན་པ་ད་ཁྱོད་རང་གིས་ག་ལབ་དགོས་རེད། དེ་ལྟ་བུའི་ལུས་ཀྱི་ཡ་ལན་དེ་ཚོ་ཆུང་ཆུང་ཡིན་པ་ཡིན་ན་སེམས་མྱོང་ཡང་ཆུང་ཆུང་ཡོད་རེད་ཟེར་ཡ་ནོ། ད་རྡོག་རྡོག་དེ་འདྲ་ཅིག་རེད་འདུག་ར། འོ་དེ་ད་འདྲ་ཇེམ་གྱི་འདོད་ཚུལ་བསྡུས་བསྡུས་ནོ་ཅིག་ཞུས་ན་དེ་འདྲ་ཅིག་རེད་ཤག་འདི་ནི་ད་ཇེམ་ད་ང་ཚོ་གི་སྒང་ནས་ཇེམ་ལ་ཡ་དེ་གི་ཅིག་རྣམ་གཞག་མང་པོ་ཅིག་བཤད་སོང་ང་། འོ་དེ་ནས་ད་གི་དེ་གི་ཇིམ་གི་རྣམ་གཞག་དེ་འཕྲད་སྲིད་པའི་དཀའ་རྙོག་ནང་མ་སོང་ན་དཀའ་ངལ་མ་སོང་ན་ཁ་ཤས་ཅིག་ཡོང་གི་རེད་ཟེར་ར། འོ་དེ་ག་རེ་རེད་ལབ་ན་ད་ཇིམ་གི་ག་རེ་ལབ་རེད། ཁོ་གི་སེམས་མྱོང་ལབ་དུས་ཙམ་པ་ལ་ལུས་གི་ཡ་ལན་ཅིག་རེད་ལབ་ར། ལུས་གི་རྣམ་འགྱུར་ཅིག་དང་ལུས་གི་ཡ་ལན་ཅིག་རེད་ལབ་ཤག་ར། འོ་དེ་ག་སུ་ཇིམ་ལུགས་གཞིར་བཞག་བྱས་ན་ང་ཚོ་གི་སེམས་མྱོང་ཟེར་ཡ་དེ་ལུས་གི་ཡ་ལན་ཅིག་དང་ལུས་ཀྱི་མྱོང་བ་ཅིག་ཡིན་པ་ལུས་ཀྱི་ད་ག་རང་འགུལ་སྐྱོད་ནང་ཅིག་ཡིན་པ་ཡིན་ན། ད་སེམས་མྱོང་མི་འདྲ་བ་དུ་མ་ཞིག་ལ་ལུས་པོའི་ཡ་ལན་རྣམ་པ་ཧ་ཅང་འདྲ་མཚུངས་སུ་གྲུབ་པ་འདི་འདྲ་ཡོད། དཔེར་ན། ཕལ་ཆེར་ཁྱེད་ལ་ཡང་དོ་སྣང་བྱུང་སྲིད་པ་ཞིག་ལ། ཁྱེད་ཉིད་འཇིགས་ཤིང་སྐྲག་པའི་ཚེ་ཁྱེད་ཀྱི་སྙིང་འཕར་བ་བཞིན་དུ། ཁྱེད་ཉིད་ཁོང་ཁྲོ་ཟ་བའི་སྐབས་ཀྱང་དེ་ལྟར་འབྱུང་གི་ཡོད། འོ་ད་དེ་རེད། དཔེ་ཆ་བཞག་ན་ད་ང་ཚོ་དཔེར་ན་འཇིགས་སྐྲག་གི་སྐབས་སུ་ཞེད་སྣང་གི་སྐབས་སུ་ང་ཚོ་ལ་སྙིང་འཕར་ཡ་ལ་སོགས་པ་དེ་ཡོང་གི་འདུག་ཨ་ཟེར། ད་ག་ནང་བཞིན་ང་ཚོ་ལ་ཁོང་ཁྲོ་ཟ་བའི་སྐབས་སུ་ཡང་ང་ཚོ་ལ་སྙིང་འཕར་ཡ་ལ་སོགས་ཡོང་གི་འདུག་ཨ་ཟེར། ད་དེ་གཉིས་ཀ་ལ་སྙིང་འཕར་ཡ་ལ་སོགས་པ་དེ་ཡོང་གི་འདུག་ཨ་ཟེར། ད་ཁྱོད་ད་ཇིམ་སི་ལུགས་གཞིར་བཞག་བྱས་ན་དེ་གཉིས་ཀ་སེམས་མྱོང་གཅིག་ཏུ་ཐལ་འགྲོ་གི་འདུག་རྒྱུ་མཚན་ག་རེ། དེ་གཉིས་ཀ་ང་ཚོ་ལུས་ཀྱི་རྣམ་འགྱུར་གཅིག་པ་ཡོང་གི་འདུག་ཨ་ཟེར། འོ་ད་ཁྱོད་རང་ལུགས་ལ་ལུས་ཀྱི་རྣམ་འགྱུར་དེ་ད་ག་རང་སེམས་མྱོང་རེད། དེ་བྱེད་དུས་ཙམ་པ་ལ་ཁྱོད་རང་ལུགས་ལ་ད་ང་ཚོ་ཁོང་ཁྲོ་ཟ་བ་ལ་ཡང་ཁོང་ཁྲོ་ཟ་ཡ་དང་ད་ནི་འཇིགས་སྐྲག་ལ་སོགས་ཡང་སེམས་མྱོང་གཅིག་ཏུ་ཐལ་འགྲོ་གི་འདུག་རྒྱུ་མཚན་ག་རེ་ལབ་ན་ཁྱོད་རང་ལུགས་ལ་སེམས་མྱོང་དེ་ད་ལུས་ཀྱི་ཡ་ལན་གཅིག་ལ་བཞག་དགོས་པ་གང་ཞིག་ལ། ད་དེ་གི་ཁོང་ཁྲོ་ཟ་བའི་སྐབས་ཀྱི་ལུས་ཀྱི་ཡ་ལན་དང་དེ་ནི་ང་ཚོ་ལ་འཇིགས་སྐྲག་སྐྱེ་བའི་སྐབས་ཀྱི་ལུས་ཀྱི་ཡ་ལན་གཉིས་གཅིག་པ་རེད་འདུག་ཨ། འོ་དེ་ད་ལྟ་གི་ཇིམ་གྱི་རྣམ་གཞག་དེ་ལ་འཕྲད་སྲིད་པའི་དཀའ་ངལ་ཟེར་དེ་གཅིག་རེད་འདུག་ཨ། འོ་གར་དེ་འདིར་ད་གར་དེ་སྐབས་འབྲེལ་གྱི་སེམས་མྱོང་དེ་དེ་ཚོར་ལོང་ལ་བརྟེན་པའི་ཤེས་ཚོར་གྱི་བྱ་བ་དེ་ཙམ་དུ་ཟད་ཚེ་ཟེར། ད་ཁོའི་ལུགས་ལ་ཁོ་རང་གི་ད་རང་གི་ལུས་ཀྱི་ཡ་ལན་ཙམ་ཡིན་པ་ཡིན་ན་ཇིམ་གྱི་ལུགས་གཞིར་བཞག་བྱས་ན་ར། འཇིགས་པ་དང་ཁོང་ཁྲོ་གཉིས་གཅིག་པར་འགྱུར་དགོས་པ་ཡིན་ཟེར། ད་འཇིགས་པ་དང་ཁོང་ཁྲོ་གཉིས་གཅིག་ཆགས་འགྲོ་གི་འདུག་འོ་ད་དེ་ཇིམ་གྱི་རྣམ་གཞག་དེ་འཕྲད་སྲིད་པའི་ད་ལྟ་དཀའ་རྙོག་མ་སོང་ན་དང་པོ་གཅིག་གི་དཔེ་མཚོན་འདི་འདྲ་གཅིག་རེད་འདུག་ར། ད་འདི་རྗེས་ལ་ངས་དཔེ་མཚོན་གཉིས་པ་ཅིག་བཞག་བཞག་ཡོད་ར། དཔེ་མཚོན་གཉིས་པ་དེ་ག་རེ་རེད་ལབ་ཡིན་ན། ད་ལྟ་ཇེམ་སི་ཡི་རྣམ་གཞག་དེར་འཕྲད་སྲིད་པའི་དཀའ་རྙོག་འགའ་ལ་འདི་ད་དཀའ་རྙོག་གཉིས་པ་དེ་རེད། ཡང་ཁྱོད་ལ་ཡང་དོ་སྣང་བྱུང་སྲིད་པ་ལྟར་སེམས་མྱོང་གི་རིགས་གཅིག་ལ་ཡང་ནང་གསེས་ཀྱི་དབྱེ་བ་ཧ་ཅང་མང་པོ་ཡོད། དཔེར་ན། མི་གཞན་ཞིག་ཨ་མ་གྲོངས་པའི་གནས་ཚུལ་དང་འབྲེལ་བའི་ཚོར་བ་ངར་སྐྱུར་གྱི་བྱུང་བ་བརླག་པའི་རྗེས་འབྲས་སུ་བྱུང་བའི་ཚོར་སྣང་གི་སྐྱོ་སྣང་གི་ཚོར་བ་དང་། རང་གི་ཨ་མ་དང་ཐུག་རྗེས་སུ་གནས་སྐབས་ཤིག་རིང་ཁ་འབྲལ་བའི་སྐབས་ཀྱི་ཚོར་སྣང་དང་། ཡང་རང་གི་ཨ་མ་གྲོངས་པའི་སྐྱོ་སྣང་ལྟ་བུ་གསུམ་པོ་ནང་ཕན་ཚུན་མི་འདྲ་བ་སོ་སོར་གྲུབ་ཡོད། དེས་ན་འདི་ལྟའི་ཚོར་བ་ནང་ཕན་ཚུན་གྱི་ཁྱད་པར་དེ་དག་ལུས་ཀྱི་ཡ་ལན་རྣམ་འགྱུར་མི་འདྲ་བ་ཙམ་ལ་རག་ལས་པ་ཏན་ཏན་ཡིན་སྲིད་དམ་ཟེར། ད་ཁོ་གི་འདི་ལ་ད་ཕར་ང་ཚོ་རྩོད་པ་མ་སོང་ན་ར། ད་འདི་ལུས་ཀྱི་རྣམ་འགྱུར་ཙམ་བཞག་གི་ཡིན་ན་སྐྱོ་སྣང་ལ་ཡང་ང་ཚོ་ཡིད་ཐག་ཆོད་མ་ཆོད་པ་ནོ་ཆགས་ཀྱི་རེད། སྐྱོ་སྣང་ལ་ཡང་ང་ཚོ་གི་སྐྱོ་སྣང་ཡོད་པ་གང་ཞིག་ལ་སྐྱོ་སྣང་དེ་ཚོ་ལ་ང་ཚོ་ཡང་ཤུགས་ཆེ་ཆུང་འདུག་ཨ། འོ་དེ་ཚོའི་སྐབས་ཀྱི་སེམས་ཀྱི་ཡ་ལན་དེ་ཚོ་ལུས་ཀྱི་ཡ་ལན་དེ་ཚོ་མ་འདྲ་ཆགས་ཀྱི་རེད་ཨ། དཔེ་ཆ་བཞག་ན་ཁྱོད་རང་གི་མི་གཞན་པ་ཅིག་ཨ་མ་གྲོངས་སོང་ལབ་ན་དེའི་སྐབས་སུ་ང་ཚོ་ལ་སྐྱོ་སྣང་ཅིག་ཡོང་གི་རེད་དེ། སྐྱོ་སྣང་ཤུགས་ཆེན་པོ་དེ་ཙམ་ཡོང་གི་མ་རེད། དེ་ནི་ཁྱོད་རང་ཨ་མ་དང་ཁ་བྲལ་བའི་སྐབས་ཀྱི་སྐྱོ་སྣང་ཡང་དེ་བས་སྐྱོ་སྣང་དེ་ཚོ་ཡང་ཤུགས་ཆེན་པོ་ཡོད་ར། དེ་ནི་ཁྱོད་རང་ཨ་མ་གྲོངས་པའི་སྐབས་ཀྱི་སྐྱོ་སྣང་ཡང་དེ་ལས་ཀྱང་སྐྱོ་སྣང་ཧ་ཅང་ཆེན་པོ་ཡོད་ར། འོ་འདི་ཚོ་སྐྱོ་སྣང་ཡིན་པ་གང་ཞིག་ལ་དེ་ཡང་ཁོ་ཚོ་ཚང་མ་ལ་ལུས་ཀྱི་ཡ་ལན་དང་ཡང་འདྲ་མི་འདྲ། ད་དེ་གི་ལྡོག་ཕྱོགས་ནང་ཅིག་རེད། ད་རྡོག་རྡོག་དེ་ཇིམ་གྱི་ལུགས་ལ་གཙོ་བོ་དཀའ་རྙོག་ནང་མ་སོང་ན་གཉིས་ནང་ཅིག་དཔེ་མཚོན་བཞག་བཞག་དོ། ད་རྡོག་རྡོག་དེ་ཇིམ་ཁོ་རང་གིས་བཞག་ཡ་དེ་ང་ཚོ་གི་སེམས་མྱོང་ལབ་དུས་ཙམ་པ་ལ་ལུས་ཀྱི་ཡ་ལན་ཅིག་ལ་བཞག་གི་རེད་ཟེར་དེ་རེད། འོ་དེ་ལ་ད་ང་ཚོ་དེ་དཀའ་རྙོག་མ་སོང་ན་འོ་དེ་གི་ནང་འགལ་བཟོ་ནང་གཉིས་བཞག་སོང་ང་དེ་ལ་དཔེ་མཚོན། འོ་དེ་གཅིག་བྱས་ར། འོ་དེ་ནས་དེ་རྗེས་ལ་ད་ལྟ་ང་ཚོ་གི་ད་གིན་གོང་ནས་ཞུ་ཡ་ནང་བཞིན་གྱི་ད་དཔེ་མཚོན་གཉིས་པ་དེ་རེད། དཔེ་མཚོན་གཉིས་པ་དེ་ད་ལྟ་ཚན་རིག་པ་ཁེ་ནོན་ལབ་ཡ་དང་དེ་ནས་ཝར་ཌི་ལབ་ཡ་ཅིག་འདུག་ཁོ་གཉིས་ཀྱི་ཐུན་མོང་གི་རྣམ་གཞག་ཟེར་དེ་རེད། འོ་དེ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་བ་པར་ཅིག་བཞག་བཞག་ཡོད། ད་དེ་ད་གིན་གོང་དང་གཅིག་པ་ནང་བཞིན་རེད། དང་པོ་ང་ཚོ་སྦྲུལ་ནང་བཞིན་མཐོང་གི་ར། སྦྲུལ་མཐོང་བ་ལ་བརྟེན་ནས་ང་ཚོ་གི་ད་སེམས་མྱོང་ཅིག་སྐྱེ་གི་ར། ད་འཇིགས་སྐྲག་སྐྱེ་གི་ར། འོ་དེ་ཡོང་སྟངས་ནང་བཞིན་རེད། ད་དཔེ་རིས་ཀྱི་གཡས་ཕྱོགས་སུ་གསལ་བ་དེ་ནི་སྐུ་ཞབས་ཁེ་ནོན་དང་ཝར་ཌི་ཐུན་མོང་གི་སེམས་མྱོང་རྣམ་གཞག་གི་དཔེ་དེ་འདྲ་མཚོན་དོན་རེད་ཟེར། རྣམ་གཞག་དེ་གཞིར་བྱས་ན་སེམས་མྱོང་རྣམས་ཀླད་པའི་ནང་དུ་བྱུང་བའི་ཡ་ལན་བྱ་བ་དག་གི་གྲུབ་འབྲས་འབའ་ཞིག་ཡིན་ཞིང་། འདི་དག་ལུས་ཀྱི་རྣམ་འགྱུར་དག་དང་དུས་མཉམ་དུ་བྱུང་ཡང་དེ་དག་ལ་རག་ལས་པ་མིན་པར་འདོད་ཟེར། ད་རྡོག་རྡོག་དེ་ཁོ་གཉིས་ཀྱིས་དེ་གོང་གི་ཇེམ་སི་དང་ད་མ་འདྲ་ཆགས་རེད། ཇེམ་འདྲ་བོ་ཡིན་པ་ཡིན་ན་ལུས་ཀྱི་ཡ་ལན་ཙམ་རེད་ལབ་བཞག་ར། འདི་གཉིས་འདྲ་བོ་ཡིན་པ་ཡིན་ན་ད་ལྟ་གི་སེམས་མྱོང་ལ་དེ་གཙོ་ཀླད་པ་ལ་བརྟེན་དགོས་ཀྱི་འདུག་ཀླད་པ་ལ་བརྟེན་དགོས་མ་གཏོགས་ལུས་ཀྱི་ཡ་ལན་ཙམ་གྱིས་བཞག་ན་འགྲིག་གི་མ་རེད། ཡིན་ནའང་འདིའི་སྐབས་སུ་ང་ཚོ་ལ་ཅིག་ད་སེམས་ལུས་ཀྱི་འགྱུར་བ་དེ་ཚོ་ཡོད་དུས་མཉམ་དུ་ཡོང་གི་ཡོད་རེད་དེ། ད་གཙོ་ལུས་ཀྱི་རྣམ་འགྱུར་ལ་རག་ལས་ཀྱི་མ་རེད། སེམས་མྱོང་ཟེར་ཡ་དེ་གཙོ་ཀླད་པ་གིས་མྱོང་དགོས་རེད། ཀླད་པ་ལ་རག་ལས་ཀྱི་རེད་ཟེར་ཡ་དེ་ད་ལྟ་གི་ཁེ་ནོན་དང་ཝར་ཌི་གཉིས་ཀྱི་བཤད་སྟངས་རེད། གོང་གསལ་ད་གོང་གི་ཇིམ་གྱི་འདོད་ཚུལ་དེ་ར། གོང་གི་ང་ཚོ་ཇིམ་གྱི་འདོད་ཚུལ་དེ་རེད། གོང་གསལ་དཀའ་ཁག་དེ་དག་གིས་ལུས་ཁམས་རིག་པ་བ་སྐུ་ཞབས་ད་ལྟ་འདི་ལ་ཁོ་རང་མིང་ཚང་མ་ལ་འདི་ལ་དོ་ཝར་ཌི་ཁེ་ནོན་དང་ཁོང་གི་སློབ་མ་ཧྥི་ལིབ་ཝར་ཌི་གཉིས་ལ་དེ་སྔའི་ཇེམ་སིའི་རྣམ་གཞག་འཁྲུལ་བར་སྒྲུབ་པའི་ཕྱོགས་སུ་བདུན་འགྲོའི་སྟེང་དུ་བརྟག་དཔྱད་རིམ་པ་ཞིག་སྐྱོང་རྒྱུར་ད་སྐུལ་སློང་བྱས། ད་ཁོ་རང་གཉིས་ད་ཁོང་གི་ཇེམ་སི་ལབ་ཡ་དེ་ལུས་ཀྱི་ཡ་ལན་གཅིག་པོ་རེད། ལུས་ཀྱི་ཡ་ལན་གཅིག་པོ་རེད་ལབ་ཡ་དེ་ཁོ་གཉིས་ད་ཏག་ཏག་ཅིག་ད་རྒྱུ་མཚན་མ་སོང་དེ་མི་འདུག་ཟེར། དེ་ནི་དེ་ལ་ད་བརྟག་དཔྱད་ཅིག་བྱེད་དགོས་ས་རེད། འོ་དེ་ནི་ཁོ་གཉིས་ཀྱིས་ད་ལྟ་དུད་འགྲོ་དེ་འདྲ་གི་སེམས་ཅན་དེ་འདྲ་སྒང་ལ་བརྟག་དཔྱད་ཅིག་བཞག་འདུག་འོ་དེ་བརྟག་དཔྱད་བྱེད་སྟངས་དེ་ག་རེ་རེད་ལབ་ཡིན་ན། ད་ལྟ་ཁེ་ནོན་དང་ཝར་ཌི་གཉིས་ཀྱིས་དངོས་བཤེར་གྱི་བརྟག་དཔྱད་ག་རེ་བྱས་རེད་ལབ་ན། བཅོས་མའི་ཐབས་ལམ་དེ་སྨན་ཁབ་བརྒྱབ་སྟེ་སྙིང་གི་འཕར་འགྲོས་མྱུར་དུ་བཏང་སྟེ་ལུས་ཀྱི་རྣམ་འགྱུར་འགྱུར་བ་ད་ལྟ་འདི་རེད་དོ། སྐུལ་སྐྲུན་བྱས་པ་དེས་སེམས་མྱོང་དངོས་གནས་པ་དེ་འདྲ་སྐྱེད་སྐྲུན་བྱེད་མི་ཐུབ་པ་ངེས་རྟོགས་བྱུང་ཟེར། ད་རྡོག་རྡོག་དེ་ཁོ་རང་གཉིས་ད་ཇིམ་འདྲ་བོ་ཡིན་པ་ཡིན་ན་དེར་ལབ་ར། ད་ལྟ་དེ་ང་ཚོ་གི་ང་འདི་གཅིག་རེད་ལབ་ར། ད་ལྟ་དེ་ལུས་ཀྱི་ཡ་ལན་ལ་བརྟེན་ནས་སེམས་མྱོང་སྐྱེ་གི་རེད་ལབ་བཞག་ར། དེ་ནས་ཁོ་གཉིས་ཀྱིས་ད་ང་ཚོ་ཁབ་དེ་འདྲ་བརྒྱབ་ནས་སྨན་ཁབ་དེ་འདྲ་བརྒྱབ་ནས་སེམས་ཅན་དེ་ཚོ་ལ་ཁོ་ཚོ་གི་སྙིང་གི་འཕར་དེ་སྙིང་དེ་མགྱོགས་པོ་འཕར་བཅུག་གོ་ར། ད་ཁོ་ཚོ་སྙིང་མགྱོགས་པོ་འཕར་བཅུག་དུས་ཙམ་པ་ལ་ད་ལུས་ཀྱི་ཡ་ལན་དེ་ད་མྱུར་བོ་བཅུག་གོ་ར། ཡིན་ན་ཡང་དེ་ཙམ་གྱིས་ད་ལྟ་སེམས་མྱོང་དངོས་གནས་སྐྱེ་གི་མི་འདུག་ཟེར་ར། ད་བྱེད་དུས་ཙམ་པ་ལ་ད་ལྟ་གི་ན་ཇིམ་གྱི་བརྟག་དཔྱད་དེ་ལ་བདེན་ཁ་ནོ་སྦྱིན་ཐུབ་ས་མ་རེད། ཇིམ་གྱིས་ད་ལྟ་ལུས་ཀྱི་ཡ་ལན་ཅི་ཙམ་ཤུགས་ཆེ་བ་ཡོད་པ་དེ་ཙམ་གྱིས་ད་སེམས་མྱོང་ཡང་འདྲ་མི་འདྲ་ཡོང་གི་རེད་ལབ་བཞག་ར། འོ་དེ་ད་ལྟ་བརྟག་དཔྱད་ཅིག་ཅི་བྱ། ད་ལྟ་སེམས་ཅན་དེ་ཚོ་ལ་ཁབ་བརྒྱབ་ནས་ཁོ་ཚོ་སྙིང་དེ་མགྱོགས་པོ་འཕར་བཅུག་ནས། འོ་བརྟག་དཔྱད་ཀྱི་རིམ་པ་ཅིག་བྱུང་ཡོད་རེད། ད་ནི་ལུས་ཀྱི་དབང་པོ་དག་གི་ས་ནས་ཀླད་པར་ཚུར་ལུས་ཚོར་འབྲེལ་བའི་ལྡོག་སོ་འབྲེལ་བའི་འབྲེལ་ཟམ་སྐྱེས་ནའང་། སེམས་མྱོང་སྐྱེ་མི་ཐུབ་པར་མི་བཟོ་བ་དེའི་ཤེས་རྟོགས་བྱུང་། ད་ག་ནང་བཞིན་ང་ཚོ་ལ་ཡང་ལྡོག་སོ་ལ་གདོང་འགུལ་ལ་དེ་འདྲ་ཡོང་གི་ཡོད། ལུས་པོ་གི་ཡ་ལན། འོ་དེ་འདྲ་གི་ད་གདོང་འགུལ་འགྲོ་ས་གི་ཡ་ལན་ལམ་ཁ་ཡོང་ས་དེ་གི་ག་ལ་གོ་དེ་གི་བརྡ་འགྲོ་ས་གི་ལམ་ཁ་དེ་ན་ཁོ་ཚོ་སྐྱེ་དུས་ཙམ་པ་ལ་ཡང་དེ་གི་ཡང་ང་ཚོ་གི་སེམས་མྱོང་ལ་ད་ག་ལ་གོ་སྐྱོན་རྒྱག་གི་མི་འདུག་སེམས་མྱོང་མུ་མཐུད་ནས་སྐྱེ་གི་འདུག་ད་བྱེད་དུས་ཙམ་པ་ལ་སེམས་མྱོང་ལབ་དུས་ཙམ་པ་ལ་ལུས་ཀྱི་ཡ་ལན་ཙམ་ལ་བཞག་ན་འགྲིག་གི་མི་འདུག་ད་ལུས་ཀྱི་ཆ་ཤས་སོ་སོ་ལ་ང་ཚོས་ཕར་གྱི་ཤུགས་རྐྱེན་ཕྱི་ནས་སྤྲད་དུས་ཙམ་པ་ལ་དེ་གི་སེམས་མྱོང་མི་སྐྱེ་བ་བཟོ་ཐུབ་ཀྱི་མི་འདུག་དེ་བྱེད་དུས་ཙམ་པ་ལ་ད་ཇིམ་གི་གོང་གི་ཇིམ་སི་གི་བཤད་པ་ནང་བཞིན་གྱི་སེམས་མྱོང་ལབ་ཡ་དེ་ལུས་ཀྱི་ཡ་ལན་ཙམ་ལ་བཞག་ན་འགྲིག་གི་མི་འདུག་ཟེར། འོ་དེ་གི་བརྟག་དཔྱད་བྱུང་ཡོད་རེད་ར། འདི་ནི་སེམས་མྱོང་རྣམས་ད་འདི་རེད་དོ། སེམས་མྱོང་རྣམས་སྐུལ་རྐྱེན་ཞིག་ལ་བཏབ་པའི་ལུས་ཕུང་གི་ཡ་ལན་རྣམ་པའི་མཇུག་འབྲས་ཤིག་ཡིན་གྱི་ཚབ་ཏུ། ད་དེ་ཇིམ་གི་ལབ་སྟངས་དེ་ར། ཇིམ་འདྲ་བོ་ཡིན་པ་སེམས་མྱོང་ལབ་དུས་ཙམ་པ་ལ་སྐུལ་རྐྱེན་ལ་བཏབ་པའི་ལུས་ཀྱི་ཡ་ལན་ཅིག་ལུས་ཀྱི་ད་ལྟ་ཡ་ལན་ཅིག་ལ་ང་ཚོ་གི་སེམས་མྱོང་ལབ་ཀྱི་རེད་ཟེར་དེ་ཇིམ་གི་འདོད་ཚུལ་དེ་ར། འོ་དེ་གི་ད་དེ་ཇིམ་གི་ད་ཁོ་གཉིས་ཇིམ་གི་འདོད་ཚུལ་དེ་དངོས་གནས་ཡིན་ན་ཁོའི་བརྟག་དཔྱད་གྲུབ་འབྲས་ལ་ཏག་ཏག་ཁོ་གི་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ར། ཡིན་ན་དེ་ལ་རྒྱབ་སྐྱོར་བྱེད་ཡོད་མ་རེད། ད་རྡོག་རྡོག་དེ་ར། དེ་རྒྱབ་སྐྱོར་མ་བྱས་པ་དེ་ལྡོག་དེ་ར། དེ་དག་ནི་ཆ་ཐམས་ཅད་ནས་ཀླད་པས་སློང་བ་ཞིག་རེད། ད་རྡོག་རྡོག་དེ་ང་ཚོ་ལ་སེམས་མྱོང་ཟེར་དེ་ད་ག་རང་ཀླད་པ་གིས་སློང་བ་ཅིག་རེད་ཤག་སེམས་མྱོང་གི་མྱོང་བ་དེ་ཀླད་པ་དང་བྱེ་བྲག་ཏུ་ཀླད་སྦུག་གིས་སློང་གི་ཡོད་པ། ད་སེམས་མྱོང་ཟེར་དེ་ད་ག་རང་མྱོང་ཉིད་དེ་ང་ཚོ་ཀླད་པ་རེད། ཀླད་པ་ཡིན་པ་གང་ཞིག་ལ་ཀླད་པའི་ནང་གི་ང་ཚོ་ཆ་ཤས་ཀླད་སྦུག་ལབ་ཡ་ཅིག་འོ་དེ་གི་ད་བྱེ་བྲག་ཀླད་པའི་ཀླད་སྦུག་ལབ་ཡ་དེ་གིས་སློང་གི་འདུག་འོ་དེ་དག་གིས་མྱོང་བ་དེ་སློང་བ་དང་དུས་མཚུངས་སུ་ལུས་སྟེང་གི་འགྱུར་བ་དག་ཀྱང་སློང་གི་ཡོད། ད་འདི་ནི་ལུས་ཀྱི་འགྱུར་བ་དེ་དེའི་རྗེས་སུ་ཀླད་པ་གི་ད་སེམས་མྱོང་དེ་ཚོར་བ་དང་མཉམ་དུ་ནི་ལུས་ཀྱི་མྱོང་བ་དང་ལུས་ཀྱི་ད་རྣམ་འགྱུར་དེ་སོགས་ཡོང་གི་ཡོད་རེད། ད་རྡོག་རྡོག་དེ་ཁེ་ནོན་དང་ཝར་ཌི་གཉིས་ཀྱི་འདོད་ཚུལ་ག་རེ་རེད་ལབ་དུས་ཙམ་པ་ལ། སེམས་མྱོང་ལབ་དུས་ཙམ་པ་ལ་ལུས་ཀྱི་ཡ་ལན་ཙམ་མ་ཡིན་པ། འོ་ག་རེ་ལབ་དགོས་རེད། དེ་ནི་ཀླད་པ་གིས་མྱོང་དགོས་ཀྱི་འདུག་ཀླད་པའི་སྒང་ལ་བཞག་དགོས་ཀྱི་འདུག་ཀླད་པ་ཡིན་པ་གང་ཞིག་ལ་ཀླད་སྦུག་གི་ནང་ལ་ད་དེའི་ནུས་པ་དེ་བཞག་དགོས་ཀྱི་འདུག་ཟེར་ཡ་ནོ། འོ་དེ་འདྲ་ཅིག་རེད་ཤག་ད་དེ་འདོད་ཚུལ་མ་འདྲ་གཉིས་ཆགས་སོང་ཨ། ད་ནི་ད་ཀླད་སྦུག་འོད་འགྱུར་གྱི་ལྟ་བ་ལབ་ཡ་དེ་རེད། ད་ཀླད་སྦུག་འོད་འགྱུར་གྱི་ལྟ་བ་ལབ་ཡ་ད་ལྟ་འདི་སྒང་གི་ཁེ་ནོན་དང་ཝར་ཌི་གཉིས་ཁོ་རང་གཉིས་འདོད་ཚུལ་དེ་ར། ཁོ་རང་གཉིས་འདྲ་བོ་ཡིན་ན་ད་ཀླད་སྦུག་ལ་ཁོ་རང་གཉིས་བརྟག་དཔྱད་བགྱིས་ཡོད་རེད། ཀླད་སྦུག་ལ་བརྟག་དཔྱད་ག་འདྲ་བགྱིས་ཡོད་རེད་ལབ་དུས་ཙམ་པ་ལ། དེ་ནི་ཀླད་སྦུག་ཕྱིར་བཏོན་པའི་དོ་བདག་དུད་འགྲོའི་སེམས་མྱོང་དང་འབྲེལ་བའི་རྣམ་འགྱུར་དག་ལ་དོ་ཕོག་སྟེར་ཚུལ་རྙེད་པའི་བརྟག་དཔྱད་ཀྱི་བརྒྱུད་རིམ་ཅིག་ལ་གཞི་བཅོལ་བ་ཡིན། ད་ཁོ་རང་གཉིས་བརྟག་དཔྱད་དེ་ག་རེ་བགྱིས་རེད་ལབ་ཙམ་པ་ལ། དོ་བདག་ད་དུད་འགྲོ་དེ་ཚོ་གི་ང་ཚོ་ཀླད་སྦུག་གི་ཀླད་པ་གི་ནང་ཀླད་སྦུག་ལབ་ཡ་ཅིག་ཆ་ཤས་དེ། རྣམ་པ་ཚོས་པར་དེ་སྒང་ལ་གཟིགས་ན་ཀླད་སྦུག་འདི་ལ་ཡོད་ར། ཀླད་སྦུག་ཟེར་ཡ་དེ་ར། འོ་ཀླད་སྦུག་ལབ་ཡ་དེ་ད་ཕྱིར་བཏོན་དུས་ཙམ་པ་ལ་ཟེར་ར། ཀླད་སྦུག་ལབ་ཡ་དེ་ཕྱིར་བཏོན་དུས་ཙམ་པ་ལ་སེམས་མྱོང་དང་འབྲེལ་བའི་ད་རྣམ་འགྱུར་དེ་ཚོ་ལ་ད་སྐྱོན་རྒྱག་གི་འདུག་ད་བྱེད་དུས་ཙམ་པ་ལ་ད་གལ་སྲིད་ཅིག་སེམས་མྱོང་ལ་འབྲེལ་བ་མེད་ན་ང་ཚོ་སེམས་མྱོང་དེ་ཕྱིར་བཏོན་ན་ཡང་དེ་ལ་ག་ལ་སྐྱོན་མ་བརྒྱབ་པ་དེ་འདྲ་ཆགས་དགོས་ཀྱི་འདུག་ཡིན་ན་དེ་བྱེད་ཀྱི་མི་འདུག་སེམས་མྱོང་དེ་འདྲ་ཕྱིར་བཏོན་དུས་ཙམ་པ་ལ་ད་ལྟ་གི་ང་ཚོ་གི་མྱོང་བ་དེ་ཚོ་ལ་ད་ག་ལ་དགོངས་དག་དེ་ཀླད་སྦུག་ཕྱིར་བཏོན་དུས་ཙམ་པ་ལ་སེམས་མྱོང་ལ་སྐྱོན་རྒྱག་གི་འདུག་ཟེར། ད་བྱེད་དུས་ཙམ་པ་ལ་ད་ང་ཚོ་གི་སེམས་མྱོང་དེ་ཚོ་ད་ཀླད་པའི་སྒང་ནས་ཡོད་པ་གང་ཞིག་ལ་ཀླད་སྦུག་ལ་རག་ལས་ཀྱི་འདུག་ཟེར་དེ་བཤད་ར། འོ་དེ་ལ་ད་ལྟ་ང་ཚོ་ཀླད་སྦུག་འོད་འགྱུར་གྱི་ལྟ་བ་ལབ་གི་འདུག་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ང་ཚོ་ཀླད་པ་གི་པར་ཅིག་རེད་འདུག་འོ་དེ་འདྲ་ཅིག་རེད། ད་རྡོག་རྡོག་དེ་འདི་ཁེ་ནོན་དང་ད་ནི་ཝར་ཌི་གཉིས་ཁོ་རང་གཉིས་བཤད་ར། འོ་ཁོ་རང་གཉིས་གཙོ་བོ་ད་ལྟ་ཀླད་པ་རེད། ཀླད་པ་ཡིན་པ་གང་ཞིག་ལ་ཀླད་པའི་ནང་གི་ད་ལྟ་ཀླད་སྦུག་རེད་ཤག་ཀླད་སྦུག་ཡིན་པ་དེ་ཡང་བརྟག་དཔྱད་བགྱིས་ནས་ར། ཀླད་སྦུག་དེ་དུད་འགྲོ་དེ་ཚོ་གི་ཀླད་སྦུག་ཕྱིར་བཏོན་དུས་ཙམ་པ་ལ་སེམས་མྱོང་ལ་སྐྱོན་རྒྱག་གི་འདུག་ད་བྱེད་དུས་ཙམ་པ་ལ་ང་ཚོ་གི་ད་སེམས་མྱོང་ཟེར་ཡ་དེ་གཙོ་བོ་ཀླད་པའི་ཆ་ཤས་ད་ཀླད་སྦུག་ལབ་ཡ་དེ་རག་ལས་ཀྱི་འདུག་འོ་དེ་གཅིག་ཅིག་རེད། དེ་ནས་དེའི་རྗེས་ལ་ཡང་ད་ཡང་འདོད་ཚུལ་མང་པོ་ཞིག་བྱུང་ཡོད་རེད་ར། ད་གོང་ནས་གཙོ་བོ་གཉིས་ནང་གི་འགྲོ་སོང་བ། ཇིམ་གི་འདོད་སྟངས། ཇིམ་དང་ད་ལྟ་ལིང་ཁོ་རང་གཉིས་འདོད་ཚུལ་གཅིག་འགྲོ་སོང་། དེ་ནས་ད་ལྟ་ཁེ་ནོན་ལབ་ཡ་དང་དེ་ནས་ཝར་ཌི་ལབ་ཡ་ཁོ་རང་གཉིས་འདོད་ཚུལ་གཅིག་འགྲོ་སོང་བ། དེ་ནས་དེ་མ་ཡིན་པ་ཡང་ཁ་ཅིག་གིས་ཡང་ད་ལྟ་ང་ཚོ་གི་སེམས་མྱོང་ལབ་ཡ་དེ་ཀླད་པ་གི་ཆ་ཤས་ཚོད་ལྟ་མ་ལ་རག་ལས་ཀྱི་རེད་ལབ་མཁན་བྱུང་ཡོད་རེད། ད་ནང་བཞིན་གྱི་ད་ལྟ་ཀླད་པ་གི་ཆ་ཤས་ཁམས་གཟུགས་ཀླད་ཞོ་ཟེར་ཡ་དེ་ལ་རག་ལས་ཀྱི་རེད་ལབ་ཡ་དེ་འདྲ་ཡང་བྱུང་ཡོད་རེད་ར། རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ཀླད་པ་གི་པར་ཅིག་རེད་དོ། ད་འདི་ང་ཚོ་ཀླད་ཆེན་ར། ཀླད་ཆེན་ཁོ་རང་གི་པར་ཅིག་འདི་ང་ཚོ་ཀླད་སྙིང་ལབ་གི་ཡོད། དེ་ནས་འདི་ལ་ད་ནི་ང་ཚོ་གི་ཁམས་གཟུགས་ཀླད་ཞོ་ལབ་དུས་ཙམ་པ་ལ་འདི་ར། དེ་ཚོད་ལྟ་མ་ལབ་དུས་ཙམ་པ་ལ་འདི་ལ་ཡོད་ར། རྡོག་རྡོག་དེ་ད་ལྟ་འདི་སྒང་ནས་ང་ཚོ་གི་ཀེ་ནོན་དང་དེ་ནས་ཝར་ཊོན་གཉིས་འདྲ་བོ་ཡིན་པ་ཡིན་ན་ང་ཚོ་གི་སེམས་མྱོང་དེ་ཀླད་པ་གི་ཆ་ཤས་དང་ཀླད་སྦུག་ལ་རག་ལས་གི་རེད་ལབ་སོང་ང་། འོ་དེ་ནས་ད་ལྟ་འདི་གི་ཡང་འདི་རྗེས་ལ་ཁ་ཅིག་གིས་ད་ནི་ཡང་སེམས་མྱོང་ཟེར་ཡ་དེ་ཚོད་ལྟ་མ་ལ་རག་ལས་གི་འདུག་ལབ་མཁན་ཅུང་ཡོད་རེད། ད་ག་ནང་བཞིན་ཁམས་གཟུགས་ལས་སྦྱོར་ལ་ཡང་རག་ལས་གི་རེད་ལབ་ཡ་དེ་འདྲ་ཅུང་ཡོད་རེད་ར། འདི་ཚོ་ལབ་དགོས་རྒྱུ་མཚན་དེ་ཁོས་བརྟག་དཔྱད་བྱེད་དགོས་རེད། མང་ཆེ་དུད་འགྲོ་དེ་འདྲར་བརྟག་དཔྱད་བྱེད་དགོས་རེད། དེང་སང་ཡང་ཀླད་པ་ལ་སྐྱོན་ཤོར་རྒྱུ་ཀླད་པ་ནད་པ་དེ་ཚོ་ལ་ཡང་ང་ཚོ་གི་གློག་ནད་དེ་འདྲ་བསྒར་ནས་ཡང་ཁོ་ཚོ་གི་ཚོད་ལྟ་མ་དེ་ཚོ་གི་ད་ལས་ཀ་བསྒར་ལབ་དེ་གི་ཡང་གློག་ནད་བསྒར་ཡ་ནོ། དེ་ནས་ཁམས་གཟུགས་ལས་སྦྱོར་ལ་ཡང་ང་ཚོ་ཁོ་རང་གློག་ནད་དེ་འདྲ་བསྒར་ནས་ཁོ་རང་གི་བྱེད་ལས་ལ་ཡང་འགྱུར་བ་བཏང་ཡ་ནོ་དེ་འདྲ་གི་བརྟག་དཔྱད་བྱེད་གི་ཡོད་ར། དེ་ཚོ་བྱེད་དུས་ཙམ་པ་ལ་ད་འགྱུར་བ་ག་རེ་ག་རེ་ཡོང་གི་འདུག་མི་དེ་གི་སེམས་ཁམས་དང་མྱོང་བ་དེ་ཚོ་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད། འོ་དེ་འདྲ་ལ་གཞི་ལ་བཞག་ནས་བརྟག་དཔྱད་དེ་ཚོ་སྒྲུབ་དགོས་ཡོད་རེད་ར། འོ་དེ་བྱེད་དུས་ཙམ་པ་ལ་ད། ཀླད་པའི་ཆ་ཤས་ཚོད་ལྟ་མ་ལ་དེ་ད་ནི་ང་ཚོ་གི་མྱོང་བ་སེམས་མྱོང་ལ་རག་ལས་གི་འདུག་ལབ་མཁན་ཅུང་ཡོད་རེད། ད་ག་ནང་བཞིན་གི་ང་ཚོ་ཀླད་པ་གི་ཆ་ཤས་ཁམས་གཟུགས་ལས་སྦྱོར་ཟེར་ཡ་དེ་འོ་སེམས་མྱོང་ལ་ད་ལྟ་འབྲེལ་བ་འདུག་ཟེར་ཡ་དེ་འདྲ་འདོད་ཚུལ་ཁ་ཤས་ཅུང་ཤར་ར། འོ་ལགས་སོ། དེ་ནས་ད་ལྟ་སྒང་ནས་ང་ཚོ་ལ་ད་འདི་ཆགས་སོང་ག་རེ་ལབ་དགོས་རེད། འདོད་ཚུལ་མ་འདྲ་གཙོ་བོ་གཉིས་ཆགས་སོང་ང་། ཕན་ཚུན་འགལ་ཟླར་གྱུར་པའི་སེམས་མྱོང་སྐོར་གྱི་རྣམ་གཞག་གཙོ་བོ་གཉིས་ཟེར་ད་ལྟ་སྒང་ནས་ཞུ་བ་ནང་བཞིན་འདི་གཉིས་དེ་ཚོ་ད་མ་མཐུན་པ་ཡིན་པ་གང་ཞིག་ལ་ཁོ་གཉིས་རྦད་དེ་ལྡོག་ཕྱོགས་ཆགས་སོང་ང་། ལུས་ཕུང་གཙིགས་སུ་འཛིན་པའི་ད་ཇེམ་སི་དང་ལེན་གཉིས་ཀྱི་ད་ཐུན་མོང་གི་རྣམ་གཞག་ཟེར་ད་ལྟ་སྒང་ནས་ཇེམ་འདྲ་བོ་ཡིན་པ་ཡིན་ན་ང་ཚོ་སེམས་མྱོང་ལབ་ཡ་དེ་སྐོར་རྐྱེན་ལ་བཏབ་པའི་ཡ་ལན་གཅིག་ལུས་ཀྱི་རྣམ་འགྱུར་གཅིག་རེད་ལབ་ཤག་ར། འོ་དེ་ད་གཙོ་བོ་ཁོ་གཉིས་ནི་ལུས་དེ་གཙོ་བོ་འཛིན་གྱི་འདུག་ལུས་ཕུང་གཙིགས་སུ་འཛིན་པའི་ཇེམ་སི་དང་ལེན་གཉིས་ཀྱི་ཐུན་མོང་གི་རྣམ་གཞག་དེ་གཅིག་གྱིས་ར། དེ་ནས་ཀླད་པ་གཙིགས་སུ་འཛིན་པའི་སྐུ་ཞབས་ཁེ་ནོན་དང་ཝར་ཌི་གཉིས་ཀྱི་ཐུན་མོང་གི་རྣམ་གཞག་ད་ལྟ་རང་ཞུ་བ་ནང་བཞིན་གྱི། ད་ལྟ་སྐུ་ཞབས་ཁེ་ནོན་ལབ་ཡ་དང་ཝར་ཌི་གཉིས་འདྲ་བོ་ཡིན་པ་ཡིན་ན་གཙོ་བོ་ཀླད་པ་ལ་རག་ལས་ཀྱི་རེད། དེའི་ནང་གཙོ་བོ་ད་ཀླད་པའི་ཆ་ཤས་ང་ཚོས་ཀླད་སྦུག་ལབ་ཡ་དེ་རག་ལས་ཀྱི་རེད་ལབ་སོང་ང་། འོ་དེ་གཙོ་བོ་འདི་ད་འདི་སྔོན་ལ་ད་སེམས་མྱོང་གི་ད་འདི་བསྟན་ནོ་མ་སོང་ན་གཙོ་བོ་གཉིས་བཞག་ཟེར་དོ། རྦད་དེ་ཁོ་གཉིས་རྦད་དེ་མ་འདྲ་ཆགས། གཅིག་གི་ལུས་དེ་གཙོ་བོ་ལུས་གཅིག་པོ་ལ་བྱེད་ཀྱི་འདུག་དཔེར་ན་ཇེམ་སི་འདྲ་བོ་ཡིན་པ་ཡིན་ན། ནི་ཁེ་ནོན་དང་ཁོ་གཉིས་འདྲ་བོ་ཡིན་པ་ཡིན་ན་ད་འདི་གཙོ་བོ་ཀླད་པ་གི་སྒང་ནས་བཞག་གི་འདུག་འོ་ད་དེ་ང་ཚོ་གི་སེམས་མྱོང་གི་ལྟ་ཚུལ་མ་འདྲ་གཉིས་རེད། ལགས་སོ། དེ་ནས་ཡང་གཞན་པ་གཅིག་ཡོད་རེད། ད་དེ་རྗེས་ལ་ཡང་ཁོ་གཉིས་དང་མ་འདྲ་གཞན་པ་གི་ཡང་འདོད་ཚུལ་གཅིག་ཡོད་རེད་ར། དེ་ལ་ཆ་རྐྱེན་གཉིས་ལྡན་གྱི་སྐུ་ཞབས་ད་ནི་ཤེ་ཊར་དང་སེང་གར་གཉིས་ཀྱི་སེམས་མྱོང་གི་རྣམ་གཞག་ལབ་ཡ་དེ་རེད། ཁོ་གཉིས་འདྲ་བོ་ཡིན་ན་ད་གཙོ་བོ་ཡང་ག་རེ་ལབ་དགོས། ད་ལུས་དང་དེ་ནས་ཀླད་པ་གཉིས་ཀ་ལ་རག་ལས་ཀྱི་འདུག་ལབ་ཡ་དེ་རེད། ད་རྡོག་རྡོག་དེ། རྣམ་གཞག་འདི་གཞིར་བྱས་ན་སེམས་མྱོང་ཞིག་ལ་གྲུབ་ཆ་གཉིས་རེ་ཡོད་པའི་གནད་དོན་བཤད་ལ། དེ་དག་ལས་གཅིག་ནི་ལུས་ཁམས་དང་འབྲེལ་བའི་བྱེད་རིམ་ཡིན་པ་དང་། གཞན་དེ་ནི་སེམས་མྱོང་སློང་བའི་བྱུང་བ་དང་འབྲེལ་བའི་ལུས་འགྱུར་གྱི་ཚོར་བ་དང་སྐབས་འབྲེལ་གྱི་ཁྱད་ཆོས་དག་ལ་དམིགས་པའི་ངོས་འཛིན་དང་། ངོས་འཛིན་རང་བཞིན་གྱི་ད་བྱེད་རིམ་ཡིན་པར་འདོད་ཟེར། ད་རྡོག་རྡོག་དེ་གཅིག་དེ་ལུས་ཀྱི་སྒོ་ནས་ད་ང་ཚོ་གི་ཡ་ལན་ག་རེ་སྤྲད་དགོས་མེད་དེ་ལ་རག་ལས་ཀྱི་འདུག་ཟེར། གཅིག་དེ་ད་ནི་ངོས་འཛིན་རང་བཞིན་གྱི་བྱེད་རིམ་ལབ་ཙང་ངོས་འཛིན་ལབ་ཙམ་པ་ལ་བསམ་བློ་བཏང་ཡ་དེ་ར་ཀླད་པ་གི་ནང་ལ་ཡང་རག་ལས་ཀྱི་འདུག་ཟེར། འོ་དེ་འདྲ་ཅིག་བྱུང་ཡོད། ད་ཁོ་གཉིས་བཤད་ཚུལ་དེ་རེད། ད་དེ་ད་ང་ཚོ་ལ་ག་རེ་ཆགས་ཡོད་རེད། ད་སེམས་མྱོང་གི་འདོད་ཚུལ་མ་སོང་ན་གཙོ་བོ་གསུམ་ཆགས་སོང་ང་། འོ་ད་འདི་ལ་སེམས་མྱོང་སྐོར་གྱི་ལྟ་ཚུལ་གཙོ་བོ་གསུམ་ཟེར་ཏེ། ད་འདི་ཚོ་ཚང་མ་བརྟག་དཔྱད་སྒང་ནས་བཤད་རྒྱུ་རེད་དོ། དང་པོ་ད་ང་ཚོ་ཇེམ་སི་དང་ལེན་ཁོ་གཉིས་འདྲ་བོ་ཡིན་པ་ཡིན་ན་ང་ཚོ་ལ་སེམས་མྱོང་ལ་ད་ག་རང་གི་ལུས་ཀྱི་ཡ་ལན་དེ་སྐྱེ་བ་དང་མཉམ་དུ་སེམས་མྱོང་དེ་སྐྱེ་བསྡད་ཡོད་རེད་ལབ་ར། ལུས་ཀྱི་ཡ་ལན་སྐྱེ་བ་དང་མཉམ་དུ་སེམས་མྱོང་དེ་སྐྱེ་བསྡད་ཡོད་རེད་ལབ་དེ་རེད། དེ་འདྲ་བའི་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་དང་པོ་ང་ཚོ་ལ་སྦྲུལ་མཐོང་བ་དང་མཉམ་དུ་ང་ཚོ་ལ་བརྙན་གཡུག་པ་དང་དེ་ལྟ་བུའི་ཅིག་ད་ཡིན་དགོས་ར། འོ་དེ་མཉམ་དུ་ང་ཚོ་ལ་འཇིགས་སྐྲག་ཁོ་རང་སྐྱེས་ཚར་རེད་ཟེར་དགོས་རེད། ད་དེ་ང་ཚོ་སེམས་མྱོང་ད་ག་རང་སྐྱེས་ཚར་རེད་ཟེར་དགོས་རེད། དེ་ནས་ཁེ་ནོན་དང་ཝར་ཌི་གཉིས་ཐུན་མོང་གི་རྣམ་གཞག་དེ་ཁོ་གཉིས་འདྲ་བོ་ཡིན་ན་དང་པོ་ང་ཚོ་སྦྲུལ་མཐོང་དུས་ཙམ་པ་ལ་བརྙན་གཡུག་པ་ལ་སོགས་ལུས་ཀྱི་ཡ་ལན་ཅིག་ཡོང་གི་ཡོད་ར། འོ་དེ་ནི་ལུས་ཀྱི་ཡ་ལན་ཡོང་བ་དང་དེ་ནི་ང་ཚོ་གི་དེའི་རྗེས་སུ་ད་ཀླད་པ་ལ་འགྲོ་ནས་དེ་ནི་དེ་གི་ད་ང་ཚོ་འཇིགས་སྐྲག་དེ་ཚོར་དགོས་རེད། དེ་གི་ད་དེ་གཙོ་བོ་ཀླད་པ་ལ་རག་ལས་གི་རེད་ལབ་སོང་ང་ཁོ་གཉིས་འདྲ་བོ་ཡིན་ན། འོ་དེ་ནི་ད་ནི་ཤེ་ཊར་དང་སེང་གར་གཉིས་འདྲ་བོ་ཡིན་པ་ཡིན་ན་དང་པོ་ང་ཚོ་ལ་ད་ཕ་གི་བརྙན་འཕར་ཡ་ལ་སོགས་ལུས་ཀྱི་རྣམ་འགྱུར་ཅིག་ཡོང་གི་ཡོད་ར། དེ་ར་དགོས་གི་རེད། ད་ག་ནང་བཞིན་དེ་རྗེས་ལ་ང་ཞེད་གི་འདུག་སྙམ་པའི་ངོས་འཛིན་གྱི་རྣམ་འགྱུར་ད་ལུས་ཀ་ཀླད་པ་གི་ཅིག་བསམ་བློ་བཏང་ཡ་དེ་བ་དགོས་གི་འདུག་དེ་ནི་ང་ཚོ་ལ་འཇིགས་སྐྲག་སྐྱེ་དགོས་རེད། ད་དེ་ཚོ་མ་འདྲ་གསུམ་ཆགས་སོང་ང་། དཔེར་ན་ཇེམ་སི་འདྲ་བོ་ཡིན་ན་གཙོ་བོ་པའི་ལུས་ལ་བརྟེན་གི་འདུག་ལུས་གཙིགས་སུ་འཛིན་པ་ལུས་དེ་གཙོ་བོ་རེད། ལུས་ཀྱི་རྣམ་འགྱུར་རང་ལུས་ཀྱི་སྐོར་རྐྱེན་ལ་ལུས་ཀྱི་ཡ་ལན་སྐྱེ་བ་དང་མཉམ་དུ་སེམས་མྱོང་སྐྱེས་ཚར་རེད་ལབ་དེ་ར། དེ་ནས་ཁེ་ནོན་དང་ཝར་ཌི་གཉིས་འདྲ་བོ་ཡིན་པ་ཡིན་ན་ང་ཚོ་ལ་ཀླད་པ་གི་སྒང་ནས་བཞག་དགོས་རེད་སེམས་མྱོང་ཟེར་དེ་ར། དེ་ནས་ཤེ་ཊར་དང་སེང་གར་གཉིས་འདྲ་བོ་ཡིན་པ་ཡིན་ན་ང་ཚོ་ལ་ཤུགས་ཀྱི་ད་ལྟ་ཡ་ལན་དེ་དང་ད་ག་ནང་བཞིན་གྱི་བསམ་བློ་གི་ཀླད་པའི་སྒང་གི་ད་ལྟ་མྱོང་བ་འདི་གཉིས་ཀ་ཐུན་མོང་གི་སྒོ་ནས་བཞག་གི་རེད་ཟེར། འོ་དེ་འདྲ་ཡོད་ད། དེ་འདྲ་བའི་ད་ནི་འདོད་ཚུལ་གཙོ་བོ་གསུམ་ནང་ཆགས་སོང་ང་། འདི་བར་དུ་ད་དེ་རིང་གི་ང་ཚོ་བརྗོད་གཞི་དེ་ད་ནི་ད་ག་རང་མཚམས་བཞག་ཡིན་ར། འོ་ད་ནི་ད་ལྟ་འདི་གི་ལེ་ཚན་རྗེས་མའི་ནང་ལ་ང་ཚོས་ག་རེ་སྒང་ལ་འགྲོ་ཡིན་ལབ་ན། ཚོར་སོན་དང་བསྟུན་འགྱུར་ཁྲོད་དུ་སེམས་མྱོང་གི་བྱེད་ནུས་ལབ་དེ་ར། ང་ཚོ་ཚོར་བ་དང་དེ་ལ་ད་སེམས་མྱོང་གི་ང་ཚོ་ལ་ཕན་ཐོགས་ག་རེ་ཡོད་མེད། འོ་དེ་ཚོའི་སྐོར་ལ་ང་ཚོ་འདི་གི་ལེ་ཚན་རྗེས་མ་དེའི་ནང་ལ་བཤད་གི་ཡིན་ར། འོ་ད་ནི་དེ་རིང་འདི་ལ་ང་ཚོས་ད་མཚམས་བཞག་བཞག་གི་ཡིན། དེ་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།